ཨིན་ཇི་སྐད་ལ་སེ་ཕ་རོན་ཟེར་འདུག་རྒྱ་གར་སྐད་ལ་ཀེ་སར་ལབ་འདུག་ཀེ་སར། ད་འདི་ལ་རིགས་མང་པོ་ཡོད་རེད། ད་འདི་སེ་ཕ་རོན་འདི་ཟེར་ན་རེད། ཁ་ཆེ་ཤ་ཁ་མ་ཟེར་ན་རེད། གུར་གུམ་ཟེར་བོད་པའི་སྐད་སྤྱིར་བཏང་གི་ཡོངས་གྲགས་ཀྱི་སྤྱིར་བཏང་གི་འདི་ལ་གུར་གུམ་ཟེར་འདུག་ད་འདི་གི་ག་རེ་ཕན་ཡོན་ཡོད་ཟེར་ན། འདི་གི་དང་པོ་དེ་ལ་ཁྲག་གཙང་མ་བཟོ་གི་རེད། ཁྲག་དེ་ང་ཚོ་ཁྲག་རྒྱུག་ཡག་པོ་བཟོ་ཡ་དང་། ཁྲག་དེ་ཨ་ནི་རྦད་དེ་མཐུག་པོ་གར་པོ་མ་ཆགས་ཡ་དང་དེ་འདྲས་ཀྱི་ཅིག་བྱས། ཨ་ནི་དམིགས་བསལ་གྱི་གུར་གུམ་དང་ཁ་ཆེ་གི་ཤ་ཁ་མ་དེ་ག་རེ་ཕན་ཐོགས་ཡོད་ཟེར་ན། ཨ་ནི་མཆིན་པའི་ན་ཚ་འབྲེལ་བ་ཡོད་པ་ཐམས་ཅད་ལ་དེ་གི་ཤིན་ཏུ་མཆོག་གྱུར་རེད། ང་ཚོ་བོད་པའི་སྨན་ནང་ལ་དེ་འབོར་ཆེན་པོ་མཁྲིས་པའི་ན་ཚ་དང་མཆིན་པའི་ན་ཚ་ལ་འབྲེལ་བ་ཡོད་ལ་དེ་བེད་སྤྱོད་བཏང་གི་རེད། གུར་གུམ་དེ་མཆིན་པའི་ནང་ལ་ད་ཞག་རྩི་དང་། མཆིན་པའི་ནང་ལ་ད་དེང་སང་ཧེ་པ་ཊའི་ཊིས་ལབ་འདུག་ཧེ་པ་ཊའི་ཊིས་A་B་C་དེ་འདྲས་ཀྱི་རྐྱེན་བྱས་ནས་མཆིན་པའི་ནང་ལ་སྐྲན་ཆགས་ཡ་ལ་སོགས་པ། ད་དེ་འདྲས་ཀྱི་མཆིན་པའི་ནང་ལ་ཁྲག་བསྒར་ནས་མཆིན་པ་རྒྱས་པ་དང་མཆིན་པ་དེ་འདྲས་ཀྱི་གུས་པ་ཟེར་དེ་འདྲས་ཡོད་ན། དེ་ཚོའི་གྲས་ལ་དེ་གི་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཡོད་རེད། ཨ་ནི་དེ་གི་དམིགས་བསལ་ག་རེ་ལ་ཕན་དགོས་ཟེར་ན། མིག་ལ་ཞེ་དྲག་ཕན་གྱི་རེད། མིག་ལ་ཚ་ཤ་རྒྱག་ཡ་དང་མིག་ཆུ་ཐོན་ཡ་དང་དེ་འདྲས་ཡོད་པ་ཡིན་ན། ཨ་ནི་དེ་གི་ག་ཚོད་རེད། ཁ་ཆེ་ཤ་ཁ་མ་དེ་གི་ཕན་ཐོགས་ཆེན་པོ་རེད། ད་དེ་སྤུས་དག་ག་དེ་བྱུང་ན་ཁ་ཆེ་ཤ་ཁ་མ་རེད། གལ་ཏེ་ཉིད་ཀྱི་ཁ་ཆེ་ཤ་ཁ་མ་རྒྱ་གར་འདྲ་བོ་དེ་ཚོ་ལ་རག་ཁག་པོ་ཡོད་ན། ཨ་ནི་གུར་གུམ་ཟེར་དེ་སྤྱིར་བཏང་མེ་ཏོག་རེད། ད་མེ་ཏོག་རེད། དེ་མེ་ཏོག་གུར་གུམ་དེ་བླུགས་ན་འགྲིག་གི་རེད། ད་ཡིན་ན་གུར་གུམ་བླུགས་ན་ཡང་ཏོག་ཙམ་ག་ཚོད་རེད། ཏོག་ཙམ་ཕོན་ཆེ་བླུགས་དགོས་རེད། ད་ལྟ་འདི་ནང་བཞིན་ཉུང་ཉུང་བླུགས་ཡ་ཡོད་མ་རེད། དེ་ག་ཚོད་ན་སྨན་དེ་ནུས་པ་ཆེན་པོ་རེད། དེ་སོང་ཙང་གལ་ཏེ་དེ་ད་གུར་གུམ་ཟེར་ན་ག་རེ་ཟེར་ན། ང་ཚོ་གདན་ས་ཁག་དང་དེ་བས་ཚང་མས་མཁྱེན་གྱི་རེད་བ། གུར་གུམ་དེ་སྤྱིར་བཏང་གི་ང་ཚོ་དཔེར་ན་བལ་ཡུལ་འདྲ་བོ་དེ་བས་ལེན་ན་མཆོད་རྟེན་རིན་པོ་ཆེ་གི་དབུ་དཀར་བཟོ་དུས་ཙམ་པ་གུར་གུམ་བླུགས་ཀྱི་རེད། ཕ་གིའི་དབུ་དཀར་དཀར་པོ་བཟོས་དུས་སྒང་ལ་ཨ་ནི་དེ་གུར་གུམ་གྱི་ཨ་ནི་སེར་པོ་བཏང་ཡ་འདུག་འོ་ད་དེ་རེད། གུར་གུམ་ཟེར་དེ་རྒྱ་གར་སྐད་ལ་ཀེ་སར་ལབ་འདུག་ད་ཟེར་དེ་མདོར་བསྡུས་ཅིག་ཕན་ཡོན་མདོར་བསྡུས་གུར་གུམ་ག་ཟེར་དེ་ཁ་ཆེ་ཤ་ཁ་མ་བྱས། ད་དེ་ནས་འདི་བོད་པའི་སྐད་ལ་སུག་སྨེལ་ཟེར། ཨིན་ཇི་སྐད་ལ་ཁར་ཌ་མོམ་བྱས། རྒྱ་གར་སྐད་ལ་ཨི་ལ་ཅི་ལབ་འདུག་ཨི་ལ་ཅི། ད་འདི་ཕན་ཡོན་ག་རེ། འདི་དཔེ་མི་སྲིད་ཕན་ཡོན་ཆེན་པོ་རེད། ད་འདི་དམིགས་བསལ་གྱི་ག་རེ་ལ་ཕན་གྱི་རེད་ཟེར་ན། མཁལ་མའི་ན་ཚ་དང་འབྲེལ་བ་ཡོད་པ་ཐམས་ཅད་ལ་ཕན་ཐོགས་ཆེན་པོ་རེད། འདི་གི་མཁལ་མ་གུས་པ། མཁལ་མའི་ནང་ལ་རྡོ་བསགས་པ། གཅིན་པའི་གི་མ་གི་གཅིན་སྣོད་ལྒང་པ་ཟེར་བ། ལྒང་པའི་ནང་ལ་ཡང་ཨ་ནི་ཡང་ཅིག་རྡོ་བསགས་བསྡད་པ་དང་། ཨ་ནི་གཅིན་པ་བཏང་མ་ཐུབ་པ་དང་། ཨ་ནི་གཅིན་པ་མང་པོ་འགྲོ་དགོས་པ་དང་། དེ་འདྲའི་གི་ཨ་ནི་ན་ཚའི་རིགས་སུ་གྱུར་པ་ལ་ཕན་ཐོགས་ཆེན་པོ་རེད། འདི་གི་གཟུགས་པོ་ནང་ལ་དྲོད་སྐྱེ་གི་རེད། མཁལ་མའི་དྲོད་ཡར་འཕེལ་གྱི་རེད། མཁལ་མའི་གི་ནུས་པ་ཡར་ཆེ་རུ་འགྲོ་ཡ་དང་། ཨ་ནི་ལྒང་པའི་ནུས་པ་ཆེ་རུ་འགྲོ་ཡ་དང་། ཨ་ནི་སྐྱེ་དམན་དང་བུ་དང་བུ་མོ་གཉིས་ཆ་གི་བསམ་སེར་བུ་ནད། ད་ནི་ཨིན་ཇི་སྐད་ལ་པྲོ་སི་ཊེ་ཊི་དང་ཁོང་ཚོ་གི་ཨོ་ཝ་རི་ལབ་ཀྱི་རེད། དེ་ཚོའི་ནད་ལ་ཨ་ནི་དཀའ་ངལ་ཡོད་རྒྱུ། ཨ་ནི་སྐྱེ་དམན་གྱི་ད་ལྟ་བུ་སྣོད་ནང་ལ་དཀའ་ངལ་ཡོད་རྒྱུ། བུ་སྣོད་ནང་ལ་སྐྲན་ཆགས་རྒྱུ་དང་། དེ་འདྲའི་ནང་ལ་མང་པོ་ཅིག་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་དམིགས་བསལ་གྱི་ད་ཅིག་གྲང་བ་འཛག་བསྡད་རྒྱུ་དང་། གཅིན་པ་བཏང་ཁག་པོ་དང་། ཅིག་ཨ་ནི་གཟུགས་པོ་ནང་ལ་དྲོད་མེད་རྒྱུ། ཅིག་རྐང་པ་ལག་པ་འཁྱག་བསྡད་མཁན་དེ་ཚོའི་ནང་ལ་གསོལ་ཇ་འདི་མཆོད་པ་ཡིན་ན། ཁ་ཚ་དེ་སུག་སྨེལ་གྱི་གསོལ་ཇ་དེ་གི་ཕན་ཐོགས་ཆེན་པོ་རེད་ཞུ་ཡ་ཡིན། ད་དེ་ནས་འདི་ལི་ཤི་ལབ་རེད། ང་ཚོ་བོད་པའི་སྐད་ལ་ལི་ཤི་བྱས། ཕྱི་རྒྱལ་སྐད་ལ་ཁལོབ་བྱས། ཨ་ནི་རྒྱ་གར་གྱི་འདི་ལ་ལོང་ཟེར། ལོང་། ལོང་ལབ་འདུག་ཁོང་ཚོས་ལོང་ཟེར་དེ་རེད། ཨི་ལ་ཅི་ཟེར་སུག་སྨེལ་དེ་རེད་བ། ལོང་ཟེར་དེ་གང་བྱས། ད་འདི་སེར་ཀ་འདྲ་བོ་ནག་པོ་ཆུང་ཆུང་ཡོད་རྒྱུ་དེ་རེད། ད་འདི་དེ་སེར་ཀ་འདྲ་བོ་ནག་པོ་ཆུང་ཆུང་ཡོད་རྒྱུ་དེ། ད་འདི་གིས་ག་རེ་ཕན་ཡོད་ཟེར་ན། ཕོ་བའི་མེ་དྲོད་ལ་ཕན་གྱི་རེད། གཙོ་བོ་གི་ད་སྲོག་རྩའི་རླུང་ལ། སྲོག་རྩའི་རླུང་ཟེར། སྲོག་རྩའི་རླུང་ལ་ཕན་གྱི་རེད། ཀླད་པའི་ནང་ལ་ཚ་བ་ཞུགས་པ་ལ་དེ་འདྲ་ལ་ཕན་གྱི་རེད། སྙིང་ག་ལ་ཡང་དཀའ་ངལ་འཕྲད་ནས་དབུགས་བསགས་ཡ་དང་དབུགས་མ་བཏང་བ་དང་ཅིག་དེ་བྱས། ཨ་ནི་དམིགས་བསལ་གྱི་འདི་དབུགས་བསགས་ཀྱི་ནད་དང་གློ་བ་དང་འབྲེལ་བ་ཡོད་པའི། ད་ལྟ་ང་ཚོ་འདི་བས་ལ་ལི་ཀུན་11ཟེར་བོད་སྨན་ནང་ལ་ཡོད་རེད། ལི་ཤི་དྲུག་པ་ཟེར་དེ། ལི་ཀུན་11ཟེར་དེ་ཚོ་མང་ཆེ་གློ་བ་དང་འབྲེལ་བ་ཡོད། དབུགས་བཏང་ཁག་པོ་དང་དབུགས་བསགས་པ་དང་དེ་ཚོ་ལ་ཕན་ཐོགས་ཡོད་རེད། ཨ་ནི་དམིགས་བསལ་གྱི་སྙིང་གི་དེ་གཡས་གཡོན་ལ་ཚ་ཤ་རྒྱས་དང་དབུགས་གང་བསྡད་ལ་སོགས་པ་དེ་དབུགས་མ་བཏང་བ་དང་ཅིག་དེ་འདྲ་ཡོད་ཕན་ཡོན་ཆེན་པོ་རེད། བོད་ལ་ཡིན་ན་སྔས་མ་ས་མཐོ་ས་ལ་ཡ་ས་མཐོ་པོ་ཞེ་པོ་བྱས་ནས་ཨ་ནི་མཁའ་རླུང་མ་བཏང་བའི་ས་དེ་འདྲ་ལ་དབུགས་བསགས་ཡོང་དུས་ཙམ་པ་དེ་འབྲུ་གཅིག་ཁའི་ནང་ལ་མུར་བསྡད་པ་ཡིན་ན་འདི་གི་དབུགས་བཏང་ཡས་ལས་སླ་དུ་འགྲོ་ཡ་དང་རི་སྒང་ལ་འཛེགས་ཡོང་དུས་ཐང་མ་ཆད་པ་དེ་འདྲའི་གི་ཕན་ཡོན་རྒྱ་ཆེན་པོ་གསུངས་ཡོད་རེད། དེ་སོང་ཙང་དེ་ཞེ་དྲག་ཡག་པོ་རེད། ད་དེ་དམིགས་བསལ་གྱི་རླུང་ལ་ཕན་པོ་ཡོད་རེད། དམིགས་བསལ་གྱི་སྙིང་དང་འབྲེལ་བ་ཡོད་པ་དེ་ལ་དེ་བྱས། ཀ་ནེ་ལ་ཟེར་བོད་པའི་སྐད་ལ་ཤིང་རྩ་ཟེར། ཤིང་རྩ་དང་ཤིང་མངར་ཟེར་གཉིས་ཡོད་རེད། གཉིས་ཆ་ལོ་གློ་བ་ལ་ཕན་པོ་ཡོད་རེད། ད་ཡིན་ན་དམིགས་བསལ་གྱི་ད་ལྟ་འདི་ཕོ་བའི་ནང་ལ་ཁ་ཚ་ཕོ་བའི་ནང་ལ་ཨ་ནི་དྲོད་སྐྱེ་དང་། ཟས་འཇུ་ལེགས་པ་དང་འདི་འདྲའི་ཐོག་ལ་ཕན་ཐོགས་མང་པོ་རེད། ཨ་ནི་འདི་དྲི་ཡ་ཞིམ་པོ་ཡོད་རེད། ད་འདི་ཏོག་ཙམ་བླུག་ཐུབ་ཡིན་ན་ཐུགས་ཕན་གསོ་གི་རེད། ཨ་ནི་ཤིང་རྩ་མེད་པའི་ཤིང་མངར་ཟེར་དེ་ཡིན་ན་གློ་བ་ལ་འདི་མངར་མོ་རེད། ཤིང་རང་རེད། ཁོ་ཤིང་འདྲ་ང་ཚོ་ཆུང་ཆུང་སྒང་དེ་བ་ལ་འཇིབ་མྱོང་། དེ་འཇིབ་ཙང་ད་ལྟ་ཤིང་རྩ་ཟེར་དེ་པགས་པ་རེད། དེ་གཉིས་ལ་ཁྱད་པར་ཏོག་ཙམ་ཡོད་རེད། དེ་གི་ཨ་ནི་ཡང་བསྐྱར་དེ་གློ་བ་དང་དེ་འདྲའི་ནང་ལ་ཨ་ནི་དྲོད་མེད་པ་དང་གློ་བ་འཁྱག་བསྡད་པ། ད་དབུགས་བསགས་ཡ་དང་ཅིག་མང་པོ་རྒྱུ་མཚན་གཙོ་བོ་དེ་འཁྱག་པའི་རྐྱེན་རེད་བ། ད་ལྟ་འཁྱག་ན་ཨ་ནི་གློ་བ་དེ་ཤུགས་རྒྱབ་ཐུབ་པ་མ་རེད། དེ་སོང་ཙང་དེ་དྲོ་པོ་གནང་ཡས་དེ་ག་དུས་ཡིན་ན་ཁ་དཀྲིས་འདྲ་བོ་དེ་སྐེ་ལ་ཅིག་དཀྲིས་གནང་ནས་བཞུགས་ཡས་དེ་ཡག་པོ་རེད། དམིགས་བསལ་གྱི་སྐུ་ཞབས་རྣམ་པ་ཚོ་གི་ད་ལྟ་ན་བཟའ་དེ། དེ་ནས་ཡང་སྟོང་པ་ཡོང་དུས་ཙམ་པ་ཨ་ནི་ཅིག་ཆུ་ལོག་དང་དེ་བས་ལ་ལྷགས་པ་ཡོད་སར་ཕེབས་དུས་ཡིན་གཅིག་མིན་གཅིག་གཟན་དེ་དཀྲིས་གནང་ནས་དེ་ཡིན་གཅིག་མིན་གཅིག་དྲོ་པོ་གནང་དགོས། དེ་འཁྱག་སོང་ན་ཨ་ནི་གློ་བ་དེ་གི་དབུགས་འཐེན་མ་ཐུབ་པ་བྱས། ཨ་ནི་སྙིང་གི་ལས་ཀ་དེ་དེ་སོང་ཙང་ད་ལྟ་དེ་ལི་ཤི་དང་ཨ་ནི་ད་ལྟ་དེ་ག་རེ་ཟ། ཤིང་རྩ་དང་ཤིང་མངར་དེ་ཚོ་གི་ཐུགས་ཕན་གསོ་གི་རེད། གློ་བ་ལས་ཀ་བྱེད་ཡག་དེ་དེ་ཚོ་ཐོག་ལ་དེ་གཅིག་བྱས། ད་དེ་ནས་བོད་པའི་སྐད་ལ་འདི་ལ་སྒ་སྐྱ་ལབ་རེད། དབྱིན་ཇི་གི་ཇིན་ཇར་བྱས། རྒྱ་གར་གི་ཨ་ད་རག་ཡིན་ན་ལབ་འདུག་ད་འདི་སྒ་སྐྱ་དང་སྒ་སྨུག་ཟེར་གཉིས་ཡོད་རེད། བྱུང་ན་སྒ་སྨུག་དེ་ནུས་པ་ཆེ་ཡོད་རེད། གལ་ཏེ་མ་བྱུང་ན་ད་སྒ་སྐྱ་དེ་སྤྱིར་བཏང་ད་རྒྱ་གར་དེ་ལ་འདི་བེད་སྤྱོད་ཤུགས་ཆེན་པོ་བཏང་གི་རེད་པ། ད་འདི་གི་ཕན་ཡོན་ག་རེ་ཟེར་ན་ཕོ་བའི་མེ་དྲོད་ཡར་རྒྱས་བཏང་ཡས། ཕོ་བའི་མེ་དེ་ཤུགས་ཆེན་པོ་ཡིན་གཅིག་མིན་གཅིག་དགོས་ཀྱི་རེད། ད་གཟུགས་པོ་གི་ལུས་ཟུངས་རྒྱས་ཡས་དང་གཟུགས་པོ་གི་སྟོབས་ཤུགས་འཕེལ་ཡས་ཀྱི་ཡོང་སའི་གི་ད་རྒྱུ་འདྲ་བོ་དེ་ག་རེ་ཡོང་སའི་གི་ད་གཙོ་བོ་ར་ད་ག་ནས་རེད་ཟེར་ན་ཕོ་བ་དེ་རེད། བྱས་ཙང་བོད་པའི་གི་སྨན་གཞུང་ནང་ལ་ཕོ་བའི་མེ་དྲོད་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་རེད། ཕོ་བའི་མེ་དྲོད་དེ་ཡག་པོ་ཡོད་ན་ཨ་ནི་ཟས་ཟས་པ་ཚང་མ་དེ་ཡག་པོ་འཇུ། ཡག་པོ་འཇུ་བ་ན་ཨ་ནི་ཟས་ཀྱི་ནུས་པ་ཚང་མ་ཚུར་འཐེན་བྱས་ནས་ཨ་ནི་གཟུགས་པོའི་གི་ཟུངས་ཁྲག་ལ་ཨ་ནི་ག་ཚོད་ད་ཕན་ཐོགས་ཆེན་པོ་ཆགས་པ་རེད་བ། དཔེར་ན་ཟས་ཀྱི་ནུས་པ་ལ་བརྟེན་ནས་ཨ་ནི་ཁྲག་ཡག་པོ་ཆགས་ཡ། ཁྲག་ཡག་པོ་ཡོད་ན་ཨ་ནི་ཤ་གི་ནུས་པ་ཡག་པོ་ཆགས་ཡ། ཨ་ནི་ཚི་ལུ་མ་རྒྱས་པ་བྱས། ཚི་ལུ་དགོས་པ་དེ་དྭངས་ཤིང་དགོས་པ་དེ་གཟུགས་པོ་ལ་དགོས་པ་དེ་སྐྱེས་པ་ལས་དེ་ལྷག་ཡང་ཤ་རྒྱགས་པ་ཆགས་ཡ་དང་དེ་འདྲའི་ཆགས་ཡ་སྦྱོར་བ་དེ་འདྲའི་ཆགས་ཀྱི་མ་རེད། ཨ་ནི་རུས་ཁོག་དང་ཅིག་ཡོད་རེད་བ། ད་དེ་ལུས་ཟུངས་དྭངས་མ་བདུན་ལབ་རེད། དེ་དྭངས་མ་བདུན་གྱི་ནུས་པ་ཡག་པོ་ཆགས་ཡ་གི་རྒྱུ་ཡོང་ས་གཙོ་བོ་དེ་ཕོ་བ་རེད། ད་ཕོ་བ་ལ་རྒྱུ་དེ་ག་ནས་ཡོང་དགོས་ཟེར་ན་ཁ་ལག་ནས་རེད། ད་ཁ་ལག་གི་ནུས་པ་དེ་གཟུགས་པོ་ལ་ག་འདྲས་སེ་ཕན་དགོས་རེད་ཟེར་ན། ཕོ་བ་མེ་དྲོད་དེ་ཡག་པོ་དགོས་རེད། ད་ཨིན་ཇི་སྐད་ལ་digestive system དེ་ཡག་པོ་ཞེ་པོ་ཅིག་དགོས་རེད། དེ་སོང་ཙང་དེ་གི་ཕོ་བ་མེ་དྲོད་ཡར་རྒྱས་བཏང་ཡས་དང་ཨ་ནི་སྤྱིར་བཏང་གི་ད་དེ་ག་ཚོད་རེད། གྲང་བ་དང་འབྲེལ་བ་ཡོད་བསྡད་པའི་གི་ཨ་ནི་དེ་ག་ཚོད། ད་དོན་དང་སྣོད་དཔེར་ན་ཕོ་བ་རེད། མཁལ་མ་རེད། རྒྱུ་མ་རེད། རྒྱུ་ལོང་རེད། དེ་ཚོ་ཚང་མ་ལ་ཐུགས་ཕན་གསོ་གི་རེད། དེ་དམིགས་བསལ་གྱི་འདི་ག་རེ་ཟེར་ན་ཁ་ལག་བཅུད་ཆེན་པོ་དེ་ཚོ་འཇུ་ཡས་དང་ཨ་ནི་ཞག་ཚི་དེ་ཚོ་འཇུ་ཡས། ད་འདི་གི་ག་རེ་ཕན་གྱི་ཡོད་ཟེར་ན་ཨིན་ཇི་སྐད་ལ་ཁ་ཚ་ཁོང་ཚོ་དེ་ལ་ཀོ་ལེ་སི་ཊོལ་ལབ་འདུག་ཀོ་ལེ་སི་ཊོལ་མ་ཡོང་བ་དང་ཨ་ནི་ཅིག་དོན་དག་མེད་པར་ཚི་ལུ་རྒྱས་འགྲོ་ཡས་དང་དེ་འདྲ་ལ་ཐུགས་ཕན་གསོ་གི་རེད། དེ་སོང་ཙང་འདི་གི་ཕན་ཡོན་ཞེ་དྲག་ཆེན་པོ་རེད། ཨ་ནི་གཟུགས་པོ་ལ་དྲོད་སྐྱེ་གི་རེད། གཞན་དག་ལ་གནོད་སྐྱེལ་གི་མ་རེད། ད་ཡིན་ན་ཡང་དེ་སྨན་གྲོགས་ཚང་མ་ཕན་པོ་འདུག་ཕྱིན་རྐྱང་པ་རྒྱུན་རིང་པོ་ཆོད་ཀྱི་ཡོད་མ་རེད། ཡིན་གཅིག་མིན་གཅིག་ཁོ་སྣེ་འཛོམས་ཀྱི་ཐོག་ནས་ཨ་ནི་དུར་པ་སྙོམས་པ་ཆགས་ཡོང་གི་རེད། མཁྲིས་པ་དང་གྲང་བ་གཅིག་མཐོ་ཐག་ཆོད་གཅིག་དམའ་ཐག་ཆོད་མིན་པ་བྱས་དུར་པ་སྙོམས་པ་ཟེར་ནས། ག་ཚོད་རེད། ད་ཉེས་པ་གསུམ་རླུང་མཁྲིས་བད་ཀན་གསུམ་སྙོམས་པོ་ཅིག་བཟོ་དགོས་པ་རེད། འདི་སོང་ཙང་འདི་བཟོ་བའི་ཆེད་དུ་ཁྱུ་གཅིག་མ་དེ་ཤུགས་ཆེན་པོ་མཆོད་གནང་ཡོད་མ་རེད། གཅིག་པོ་བྱེད་ཡང་དེ་གི་དཔེ་དེ་ཤ་རྒྱགས་པ་ཆགས་ལ་སྐམ་པོ་ཆགས་རེད། དེ་རྐྱང་པ་མཆོད་པས་ན་ཡང་གནོད་ཀྱི་རེད། ད་ཡང་གཞན་དག་ལ་དེ་སོང་ཙང་དེ་འདྲ་མིན་པ་བྱས་ཁོ་སྣེ་འཛོམས་ཀྱི་ཐོག་ནས་མཆོད་པས་ན། ད་ད་ལྟ་ངས་ཞུས་བསྡད་པ་དེ་ཚོ་ཇ་གཅིག་པོ་བཟོས་མ་རེད། ཞལ་ལག་ནང་ལ་དཔེ་མི་སྲིད་ཕན་ཐོགས་ཆེན་པོ་རེད། སྣ་ཁ་ཚང་མ་བླུགས་གནང་ན་ཡག་པོ་རེད། ཞལ་ལག་བཟོ་དུས་ཚལ་ནང་དེ་རེད་ཡིན་ན་རེད། ད་ཅིག་ང་ཚོས་ན་ད་ཐུག་པ་འདྲ་བོ་དེ་འདྲ་དང་རུས་ཐང་འདྲ་བོ་དེ་འདྲའི་ནང་ལ་ཁོ་ཏོག་ཏོག་ཙམ་བླུགས་ཡིན་ན་ཐུགས་ཕན་གསོ་གི་རེད། ད་དེ་ནས་ལྔ་ཚར་སོང་། ད་དེ་དྲུག་པ་དེ་དེ་རེད། སྦྲང་རྩི། ད་སྦྲང་རྩི་དེ་གཟུགས་པོའི་གི་སྟོབས་རྒྱས་དང་ནུས་པ་འཕེལ་ལ་རེད། ད་ང་ཚོ་བོད་པས་ནི་བཅུད་ལེན་ནི་ལབ་རེད་བ། ད་བཅུད་ལེན་འདི་ལ་བཅུད་ཚང་མ་ཚུར་འཐེན་བསྡད་རྒྱུ་དེ། བཟང་པོ་བཅུད་ལེན་ཟེར་ནས་བཅུད་ལེན་གྱི་ཡང་དེ་ཁ་ཚ་སྟོབས་སྐྱེད་སྨན་འདི་ལས་བཟོ་ཡ་ཡོད་རེད་བ། ད་དེ་ནང་ནས་གཅིག་སྦྲང་རྩི་དེ་རེད། ད་སྦྲང་རྩི་དེ་གི་ག་རེ་བྱས་ནས་ཕན་ཡོན་ཡོད་ཟེར་ན་གཟུགས་པོ་སྟོབས་སྐྱེད་དང་ཨ་ནི་དམིགས་བསལ་གྱི་རླུང་ལ་ཕན་པོ་ཡོད་རེད། ད་མངར་མོ་དེ་རླུང་ལ་ཕན་པོ་ཡོད་རེད། ཡིན་ན་ཡང་ཟས་དྲགས་ན་ཡང་ཤ་རྒྱགས་པོ་ཆགས་ཡ་དང་བད་ཀན་ལ་གནོད་ཀྱི་རེད་བ། ད་ཅི་ནི་དང་ཅིག་བྱེ་མ་ཀ་ར་ལབ་རོགས། ད་དེ་ཚོ་མཆོད་པ་ལ་ད་སྦྲང་རྩི་དེ་ཞེ་དྲག་གི་ཡག་ཡོད། ད་བྱུང་ན་སྦྲང་རྩི་ངོ་མ་དེ་སྦྲང་མ་རང་གི་སྦྲང་རྩི་དེ། དེ་མེད་ན་ད་དེང་སང་མེ་ཏོག་སྦྲང་རྩི་ག་ཚོད་འདི་འདྲ་བཟོས་ཤག་འདི་འདྲ་ཡོང་གི་འདུག་ཨ། ད་སྦྲང་རྩི་དེ་གི་ཕན་ཡོན་གཉིས་པ་ག་རེ་ཡོད་རེད་ཟེར་ན། ད་ལྟའི་གི་ད་ལྟ་དེ་ག་སུ་རེད། སྒ་སྐྱ་བྱས། སུག་སྨེལ་བྱས། ཨ་ནི་ལི་ཤི་བྱས། དེ་ཚོ་ཚང་མའི་གི་རོ་དེ་ཚ་བ་རེད། ཁ་ཚ་བོ་དེ་འདྲ་རེད་བ། སི་པན་ནང་བཞིན་ཁ་ཚ་བོ་ཆགས་ཡོད། ད་དེ་ནས་དེའི་སྒང་ལ་རོ་ཁ་བ་ཟེར་གི་རེད། ཁ་ཆེ་རོ་ཁ་བ་ཟེར་དེ་ཡོད་རེད། ད་དེ་གི་ཁ་བ་དང་ཚ་བ་དེ་ཚོའི་གཟུགས་པོའི་ནང་ལ་ག་རེ་བྱེད་ཀྱི་རེད་ཟེར་ན། ཚ་བཤལ་རྒྱག་ཡ་དང་ཨ་ནི་ཆུ་སྐྱུར་མོ་བསགས་ཡ་གི་དེ་འདྲའི་གི་དེ་བྱེད་ཀྱི་རེད། ཚོར་བ་སླེབས་ཀྱི་རེད། ད་དེ་གི་རོ་ཚ་བའི་དང་རོ་ཁ་བ་གི་ནུས་པ་དེ་མར་བཅག་ཡ་གི་ཁ་གཏད་འདྲ་བོ་དེ་ག་རེ་ཟེར་ན་མངར་བ་དེ། རོ་མངར་བ། བྱས་ཙང་གསོལ་ཇའི་ནང་ལ་སྦྲང་རྩི་དང་ཨ་ནི་སྦྲང་རྩི་མ་བྱུང་ན་ཨ་ནི་བྱེ་མ་ཀ་ར། དེ་ཡིན་གཅིག་མིན་གཅིག་བླུགས་གནང་དགོས་རེད། མངར་མོ་ཏོག་ཙམ་མངར་མོ་མ་ཟོས་ན་ཨ་ནི་འདི་གི་ཨ་ནི་ཡང་གཟུགས་པོའི་ནང་ལ་ཚ་བཤལ་རྒྱག་དང་། མངར་མོ་དེ་བླུགས་པ་ན་ཚ་བཤལ་ཁྱོན་ནས་རྒྱག་གི་མ་རེད། གཟུགས་པོའི་ནང་ལ་ཆུ་སྐྱུར་མོ་དེ་བསགས་ཀྱི་མ་རེད། ག་རེ་ཟེར་ཁོ་རང་ཁོ་རང་གཅིག་གིས་གཅིག་གི་ནུས་པ་བསད་འགྲོ་གི་རེད། ཕར་ཚུར་ག་ཟེར་ན་ཀྱང་རོ་ཚ་བའི་ནུས་པ་དེ་ཕར་བརླག་འགྲོ་གི་རེད། ཡང་ཤུགས་ཆེན་པོ་ཡོད་ན། དེ་སོང་ཙང་སྦྲང་རྩི་དེ་བླུགས་གནང་དགོས་རེད། ཡིན་གཅིག་མིན་གཅིག་བླུགས་གནང་རོགས་གནང་། དེ་མིན་ན་ཡང་ཁོག་པའི་ནང་ཚ་བཤལ་རྒྱག་ཡ་དང་འདི་འདྲ་ཡོང་སྲིད་རེད་བ། ད་ལེ་མོན་དེ། ད་ལྟ་རྒྱུན་དུ་ངས་མཆོད་ཡ་དེ་གསོལ་ཇ་དེ་ལ་ལེ་མོན་བླུགས་མ་གནང་རོགས་གནང་། གལ་ཏེ་ངེད་ཀྱིས་ཡང་གསོལ་ཇ་མཆོད་འདོད་རང་ཡོད་པ་ཡིན་ན། ཨ་ནི་སྨན་རྩིས་ཁང་ནས་བཟོས་བཞག་པའི་དེང་སང་གསོལ་ཇ་དེ་འདྲ་མང་པོ་འདུག་བ་ལ། རབ་ཁ་དབྱངས་འཛིན་ཟེར་སྨན་ཞིག་འདུག་ད་དེ་སྨན་རྩིས་ཁང་ནས་བཟོས་རྒྱུ་རེད། ཨ་ནི་དེ་འདྲའི་གཅིག་ཨ་ནི་ཆུའི་ནང་ལ་བླུགས། ཨ་ནི་དེ་མཉམ་དུ་དེའི་སྨན་གྲོ་བདུན་ཚང་མ་བླུགས་ནས་ཡང་སྦྲང་རྩི་བླུགས་ནས་མཆོད་པ་ཡིན་ན་ཨ་ནི་གསོལ་ཇ་མཆོད་པ་འདྲ་བོ་ཅིག་ཆགས་ཀྱི་རེད། དེ་སོང་ཙང་འདི་གི་ཡང་ཁོ་རང་ཕན་ཡོན་ཆེན་པོ་འདུག་ད་མཁྲིས་པ་དང་བད་ཀན་དང་མང་པོ་ཅིག་ཕན་ཡོན་གྱི་འགྲེལ་བཤད་ཅིག་སྐྱོན་བྱས། དེ་སྨན་རྩིས་ཁང་ལ་དེ་ག་ཚོད་རེད། ཁྱེད་རང་ཚོ་གཟིགས་གནང་ན། མིང་དེ་ལ་རབ་ཁ་དབྱངས་འཛིན་ཟེར། རབ་ཁ་དབྱངས་འཛིན་བྱས། ད་ལི་མོན། ལི་མོན་དེ་དེ་ག་རེ་བྱས་བླུགས་དགོས་རེད་ཟེར་ན། ད་ཕྱི་རྒྱལ་གྱི་ལབ་དགོས་རེད། དེ་བི་ཊ་མིན་སི། ད་ཕྱི་རྒྱལ་གྱི་དེ་བི་ཊ་མིན་སི་དེ་མང་པོ་ཅིག་བཏུང་མཁན་དེ་ག་རེ་ཟེར་ན་ཆམ་པ་མ་རྒྱག་ཆེད་དུ་རེད་བ། དེ་སོང་ཙང་ད་ལྟ་དེའི་ནང་ལ་ཡ། དེ་གི་ལི་མོན་ཕྱེད་ཀ་ད་ང་ཚོ་དེ་ལི་མོན་ཆེན་པོ་རེད། ད་ག་ཚོད་ཡོད་དེ་ཕྱེད་ཀ་ཞིག་ལ་རྒྱ་གར་དེ་བས་ཆུང་ཆུང་དེ་ཡིན་ན་གཅིག་གང་ཚང་ཞིག་བླུགས་གནང་ན། དེ་ལི་མོན་དེ་གི་ག་རེ་བྱེད་ཀྱི་རེད་ཟེར་ན། དང་པོ་དེ་ཕོ་བའི་ནང་ལ་ཞག་དང་དེ་འདྲའི་གི་འདྲ་མི་འདྲ་སྡུག་ཅག་དེ་འདྲ་ཡོད་ན་དེ་གཙང་མ་བཟོ་གི་རེད། གཉིས་པ་དེ་དེ་གི་ཨ་ནི་བི་ཊ་མིན་སི་དེ་འཕེལ། ཨ་ནི་ད་དེ་ནང་ལ་གལ་ཆེ་ཤོས་དེ་ག་ད་དབྱར་ཁ་ཚ་བ་ཆེན་པོ་ཡོད་དུས་ཙམ་པ་ཨ་ནི་དེ་གི་ལི་མོན་དེ་ཇའི་ནང་བླུགས་ནས་ཨ་ནི་དེ་སྦྲང་རྩི་བླུགས་ནས་བཏུང་བ་ན་ཨ་ནི་ཇ་དེ་མངར་མོ་མེད་པ་སྐྱུར་མོ་མེད་པ་སྐྱུར་ཕིག་ཕིག་ལྷོད་ཆོག་ད་འདི་གི་ཨ་ནི་དབྱར་ཁ་ཚ་བ་ཆེན་པོའི་སྒང་ལ་ཨ་ནི་གཟུགས་པོའི་ནང་ལ་ཁྲག་གི་དྲོད་ཁ་ད་ཉི་མའི་གི་དྲོད་ཀྱི་ཁྲག་ལ་ཡང་གནོད་སྐྱེལ་དེ་འདྲ་ཡོད་ན་ཨ་ནི་འདི་ཕར་ཁ་སོ་རེད། ཕྱིར་དབྱུང་བ་དང་མེད་པ་བཟོ་ཡ་གི་ཕྱིར་མར་བཏོན་པ་དང་ཨ་ནི་རྔུལ་ནག་མང་པོ་བརྒྱབ་པ་ཡིན་ན་ཨ་ནི་འདི་འདི་འདྲའི་གི་ཐོག་ནས་འདི་ཁ་སོ་རེད། ཕན་ཐོགས་དང་ཨ་ནི་ཚ་བ་ཤུགས་ཆེན་པོ་མ་ཚ་བ་དང་གཙོ་བོ་ཁ་མང་པོ་མ་སྐམ་པ། ཁ་སང་ནི་དབྱར་ཁ་ང་ཚོ་ཚ་བ་ཆེན་པོའི་ལོ་ཁ་མང་པོ་སྐོམ་དུས་ཀོ་ཀོ་ཀོ་ལ་དང་ཧྥན་ཏྲ་དང་གཅིག་ཟས་དང་ཆུ་གྲང་མོའི་དྲི་དེ་མངར་མོ་དང་གྲང་མོ་དེ་ཞེ་པོ་ཅིག་ཤུགས་ཆེན་པོ་མཆོད་ཀྱི་འདུག་ངས་རྒྱ་གར་དེ་བས་ལ་མཐོང་སོང་། ང་ཚོ་སྐུ་ཞབས་གཞོན་སྐྱེས་དེ་ཚོ་ག་མཆོད་ཀྱི་འདུག་སྤུ་གུ་གཞོན་སློབ་གྲྭའི་སྤུ་གུ་ཚོ་དེ་གི་གྲང་མོ་ལ་དཔེ་མི་སྲིད་གནོད་ཀྱི་རེད། དེ་སོང་ཙང་དེ་ཚོ་གྲས་དེ་ད་མ་འོངས་པ་ལ་ན་ཚ་མང་པོ་བཟོ་གི་རེད། དེ་སོང་ཙང་དེ་མཆོད་མ་དགོས་ཡིན་ན་ལེ་མོན་དེ་བླུགས། དེ་ནི་སྐྱུར་ཕིག་ཕིག་རེད། མངར་མོ་དང་སྐྱུར་ཕིག་ཕིག་རེད་བྱས། ཨ་ནི་ཏོག་ཙམ་མར་གྲང་བཅུག་ནས་མཆོད་པ་ཡིན་ན་ཀོ་ཀོ་ཀོ་ལ་དང་ཧྥན་ཏྲ་དེ་ཚོ་མཆོད་མ་དགོས་པ་ཆགས་རེད་བསམ་གྱི་འདུག་རེད་བ། དེ་སོང་ཙང་འདི་གི་ད་ཕན་ཡོན་ཆེ་ཤོས་དེ་དེ་ཚོ་ཚང་མ་མཉམ་ཐོག་ལ་ཨ་ནི་ག་རེ་གི་ཕན་གྱི་རེད་ཟེར་ན། ཆམ་པ་མ་རྒྱག་ཡ། མིད་པ་མ་ཚ་ཡ། དབུགས་མ་བསགས་ཡ་ཅིག་ཡོད་རེད་བ། ད་དེ་གློ་བ་གི་ནུས་པ་ཡར་འཕེལ་ཡ་དང་། ཕོ་བའི་གི་ཟས་འཇུ་ཡས་དང་ཅིག་ཕོ་བའི་ནང་ལ་རླུང་སྦོས་ཡོང་ཡས་དང་ཅིག་ཨིན་ཇི་སྐད་ལ་གེ་སི་ལབ་དང་གེ་སི་དང་དེ་འདྲ་མ་ཡོང་དང་དེ་འདྲའི་གི་ཐོག་ནས་ཕན་ཐོགས་ཆེན་པོ་ཡོད་རེད། དེ་སོང་ཙང་རྣམ་པ་ལྷན་རྒྱས་ཚོ་བྱུང་ན་གསོལ་ཇ་འདི་ཞོགས་པའི་གཅིག་དང་དགོང་དག་གཅིག་མཆོད་གནང་ན་ཡག་པོ་འདུག་ཡང་ག་ཚོད་དེ་འདྲའི་ཇ་གི་རིགས་སུ་གྱུར་པ་དེ་ཕོན་ཆེན་པོ་ནམ་ཡང་བཏུང་རྒྱུ་མ་རེད། འདི་ཡིན་ན་ཞོགས་པའི་གསོལ་ཇ་ཀབ་གཅིག་ཨ་ནི་དགོང་དག་ཀབ་གཅིག་མཆོད་པ་ན་དེ་གི་ཐུགས་ཕན་གསོས་ཀྱི་རེད། སྤྱིར་བཏང་གི་ན་ཚ་ཚང་མ་ལ་སྔོན་འགོག་བྱེད་ལ་ཕན་གྱི་རེད། ད་ཨིན་ཇི་སྐད་ལ་ཨི་མུ་ནི་སིས་ཊམ་ལབ་འདུག་ཨ། ལུས་པོའི་ཟུངས་དེ་ཤུགས་ཆེན་པོ་ཆགས་ཡ་ལ་ཨ་ནི་དེ་ཚོ་དཔེ་མི་སྲིད་ཐུགས་ཕན་གསོས་ཀྱི་རེད། ཨ་ནི་དེ་བཞིན་ད་ལྷན་རྒྱས་ཚོ་དེ་ དེ་ལས་དགོས་པ་རྒྱུ་མཚན་འདྲ་ཟེར་གི་ཡོད་ན་ཨ་ནི་དེ་ཇ་དེ་འཐུང་ཡག་ཉམས་ལེན་གནང་རོགས་གནང་། ད་ད་ནས་ང་བཟོ་སྟངས་དེ་བསྟན་གི་ཡིན། ལགས་སེ། གལ་ཏེ་ཉིད་ཀྱིས་སྨན་སྒྲོག་ཆ་ཚང་རག་གནང་གི་མེད་པ་ཡིན་ན་གང་རག་གནང་བ་དེ་བཟོས་གནང་། དཔེར་ན་ཁ་ཆེ་ཤ་སྐམ་འདྲ་བོ་དེ་འདྲ་རག་གི་མེད་པ་ཡིན་ན་གནད་འགག་ཡོད་མ་རེད། རག་ག་དེ་བཟོ་རྒྱག་གནང་རོགས་གནང་། ལགས་སེ། ད་དང་པོ་དེ་ང་ཚོ་ཆུ་དེ་བླུགས། ད་དེ་ཀབ་གཉིས་ཀྱི་ཡིན་ད་ལ། ཀབ་གཉིས་ཀྱི་ཆེད་དུ་ཡིན། ཀབ་གཉིས་དེ་ད་ལྟ་དེ་ངའི་ཀབ་དེ་ད་བོད་པའི་ཀབ་དེ་བཀྲ་ཤིས་རྟགས་བརྒྱད་ཀབ་དེ། དེ་གཉིས་བྱུང་ན་ཨ་ནི་མི་གཉིས་ལ་ཡང་ཐག་ཆོད་འདང་གི་འདུག་དེ་ད་ཀབ་གཉིས་བྱས་རེད་བ་ལ། ད་དེ་དང་པོ་ཆུ་དེ་ཏོག་ཙམ་བསྐོལ་རོགས་གནང་། ད་དེའི་བར་དུ་དེ་ལ་ཨ་ནི། ད་ལྟ་དེ་ག་རེ་ཟེར་རེད། སྨན་སྒྲོག་དེ་ཚོ་ད་དེ། སྒ་སྐྱ་དེ། སྒ་སྐྱ་དེ་དེ་བྱས་ན་སྒ་སྐྱ་དེ་ཆེ་ཆུང་དེ་མཐེ་བོ་ཙམ་ཟེར་བ་ད་དེ་ཟེར་ཨ། མཐེ་བོ་ཙམ། སྒ་སྐྱ་མང་ཉུང་དེ་མཐེ་བོ་ཙམ་བྱས། ད་དེ་ནས་སུག་སྨེལ་ཟེར་དེ་སུག་སྨེལ་དེ་མི་གཉིས་ཀྱི་ཆེད་དུ་རྐང་10་ཡོད་རེད་དེ། རྐང་10་བྱས། ལི་ཤི་དེ་དབུགས་བསགས་ཡ་དང་དེ་ཚོའི་ཆེད་དེ་བྱས་དེ་ལ་ལི་ཤི་རྐང་10་ཙམ་ཡོད་རེད་ལགས། ད་དེ་ནས་གུར་ཀུམ་དེ་ཁ་ཆེ་ཤ་སྐམ་ཡིན་ན་དེ་ནི་མང་ཉུང་དེ་འདྲའི་རོ་ཅིག་བླུགས་ཡིན་ན་ནི་སྤུས་དག་པོ་དེ་ཡང་དེ་ལ་ཏོག་ཙམ་ཉུང་བ་བླུགས་ན་འགྲིག་གི་རེད། ཁོ་གྲངས་ཀ་དེ་བས་ན་གོང་ཆེན་པོ་དེ་བས་ན་གོང་ཆེན་པོ་རེད་མི་འདུག་ཞེ་དྲག་ཁེ་པོ་རེད་ཤག་ད་དེ་ཨ་ནི་དེ་འདུག་བྱས། ད་དེ་ནས་ད་དེ་སི་ན་མམ་ཟེར་འདུག་ཨ། ཤིང་རྩ། ཤིང་རྩ་དེ་པའུ་ཌར་རེད། ད་འདུག་བྱས་དེ་ཚང་མ་དེ་བླུགས། ད་དེ་ཚང་མ་བླུགས་ཚར་བའི་གཞུག་ག་ཨ་ནི་དེ་ཚང་མ་ད་ཡིན་གཅིག་མིན་གཅིག་བརྡུང་དགོས་ཀྱི་རེད། ཡག་པོ་ཅིག་མ་བརྡུངས་ན་དེ་སུག་སྨེལ་འདྲ་བོ་དེ་འདྲ་ཡིན་ན་ཨ་ནི་དེའི་ནུས་པ་དེ་མར་ཕྱི་ལོགས་ཐོན་གྱི་མ་རེད། སུག་སྨེལ་གྱི་ནུས་པ་གཙོ་བོ་དེ་ནང་གི་འབྲུ་དེ་རེད། ད་འབྲུ་ནག་པོ་ཞིབ་ཞིབ་དེ་རེད། ཁ་ཤས་དེ་མ་བརྡུང་བ་ཅིག་བླུག་གི་འདུག་ཨ་ནི་དེ་ཕན་ཐོགས་ཞེ་དྲག་ཡོང་གི་མ་རེད། ད་ཏོག་ཙམ་ཕན་ཐོགས་ཆུང་བ་རེད། ཡོད་ད་ཡོད་ཀྱི་རེད། ཆུང་བ་ཡོད་ཀྱི་རེད། དེ་སོང་ཙང་ཡིན་གཅིག་མིན་གཅིག་དེ་ཚོ་ཕར་ཞིབ་ཚགས་པོ་ཅིག་འདི་ག་ཚོད་རེད། སྒ་སྐྱ་དང་ཚང་མ་ཡར་བརྡུངས་བྱས་ནས་ཨ་ནི་བླུགས་པ་ཡིན་ན་ཨ་ནི་ཕན་ཐོགས་དེ་ཆེ་ཆེ་ཡོང་གི་རེད། ལགས་སེ། དེ་བརྡུངས་ཚར་བའི་གཞུག་གུ་ཨ་ནི་མར་དེ་བྱས་ག་ཚོད་རེད། ཆུའི་ནང་ལ་མར་བླུགས་ནས་ད་ཨ་ནི་དེ་ཆུ་དེ་ཕར་ཁོལ་བཅུག་གི་རེད་ལགས། ལགས་སེ། ཨ་ནི་ད་འདུག་བྱས་ནས་ཨ་ནི། ད་དེ་རྒྱུན་རིང་ལོས་ག་ཚོད་བསྐོལ་བར་ཆུ་དེ་ཁོལ་ཡས་འགོ་ཚུགས་པ་ཡིན་ན་ཨ་ནི་ག་ཚོད་རེད། སྐར་མ་ཕལ་ཆེར་ཉུང་མཐའ་ལ་གསུམ་ནས་བཞི་བར་དུ་བཞག་གནང་དགོས་བྱེད་ཀྱི་ཡོད་ས་རེད་བསམ་གྱི་འདུག་དེ་མེད་ན་ཨ་ནི་ཡང་ནུས་པ་དེ་མར་ཐོན་གྱི་མ་རེད། དེ་སོང་ཙང་ཏོག་ཙམ་དེ་རྒྱུན་རིང་ལ་བསྐོལ་གནང་ན་ཡག་པོ་འདུག་བསམ་གྱི་འདུག་ལགས་སེ། ཨ་ནི། ཨོ་ཡ། ད་སྦྲང་རྩི་དེ་དང་ལེ་མོན་དེ་གཞུག་གཞུག་བླུགས་པ་རེད། ད་སྔོན་མ་དང་པོ་དེ་སྨན་དེ་ཚོའི་གྲས་དེ་ཁོལ་བཅུག་པ་རེད། མར་རྒྱུན་རིང་སར་ཁོལ་བས་ན་ཨ་ནི་དེའི་ནུས་པ་ཚང་མ་མར་ཐོན་ཡོང་གི་རེད་བ། ད་བོད་པས་ནི་དེ་ལ་ཐང་ང་ལབ་ཀྱི་རེད། ད་ཐང་ང་ལབ་ཀྱི་རེད། དེ་ཐང་འདྲ་བོ་ཞིག་རེད་བ། ད་ང་ཚོ་ཇ་ལབ་པ་ད་ཇ་དང་ཐང་དང་གཅིག་པ་རེད། ད་དེ་སོང་ཙང་དེ། དང་པོ་དེ་ལ་ད་ལེ་མོན་ཕྱེད་ཀ་དེ་བཙིར་གནང་། ད་ལེ་མོན་དེ་མར་བླུགས། ལེ་མོན་དེ། ད་ང་ཚོ་དེ་ལེ་མོན་བཙིར་ཡས་དེ་ཆུང་ཆུང་དེ་ཡོད་མ་རེད། ངས་འདུག་སེ་བཙིར་གྱི་ཡོད། ད་དེ་ལེ་མོན་དེ། ད་ལེ་མོན་དེ་གི་དེ་ཆམ་པ་རྒྱག་ཡ་ད་དེ་ཚོ་ལ་དཔེ་དཀའ་གི་རེད། ད་དེ་མཉམ་དུ་ལ་དེ་ནུས་པ་དཔེ་ཡག་པོ་ཡོད་རེད། ད་དེ་ཚང་མ་མཉམ་དུ་ལ་དྲུག་ཆ། དྲུག་དེ་སྒང་ལ་ད་ལེ་མོན་དེ་དེ་གི་བདུན་པ་ཆགས་དགོས་རེད། བཟང་པོ་བདུན་ཆ་ནས་ད། ང་ཚོ་བོད་པའི་ཚིག་ནང་ལ་བདུན་ཟེར་དེ་བཀྲ་ཤིས་པའི་ཚིག་རེད་བ། ཨོ་ཡ། ད་བདུན་འདུག་ཆགས་དགོས་རེད་ད། ཨོ་ཡ། ད་དེ་ལེ་མོན་དེ་བྱས། ད་ལེ་མོན་དེ་བླུགས་ནས་ཨ་ནི་གཞི་ནས་སྦྲང་རྩི་དེ་བླུགས་གནང་ན། ད་དེ་སྦྲང་རྩི་ཏོག་ཙམ་མ་བླུགས་ན་ད་དེ་ནང་ལ་ལེ་མོན་ཡོད་རེད། ཨ་ནི་སྒ་སྐྱ་ཡོད་རེད། སུག་སྨེལ་དང་གཅིག་ཟེར་ཚང་མ་རོ་ཚ་བ་རྐྱང་རྐྱང་རེད། དེ་སོང་ཙང་དེ་མ་བྱས་ཆེད་དུ་ཨ་ནི་ད་སྦྲང་རྩི་དེ། ད་ཐུར་མ་དེ་ཆེ་དེ་རེད། ང་ཚོ་ནམ་རྒྱུན་སུབ་ཀྱི་ཐུར་མ་དེ་རེད་བ། ད་དེ་འདྲའི་ཉུང་མཐའ་ལ་ད་ལྟ་དེ་དཀར་ཡོལ་གཉིས། ཆུ་དཀར་ཡོལ་གཉིས་དེ་ལ་ཕལ་ཆེར་དེ་ག་ཚོད་རེད། ཉུང་མཐའ་ལ་གཉིས་དང་ཕྱེད་ཀ་གསུམ་ཙམ་བླུགས་རེད། ད་ཕལ་ཆེར་དེ་ཡིན་གཅིག་མིན་གཅིག་མ་བླུགས་ན་ནི་ཡང་དེ་སྐྱུར་མོ་ཞེ་དྲག་ཤུགས་ཆེན་པོ་ཡོད་ན་ཡག་པོ་ཡོད་མ་རེད། ཨོ་ཡ། ད་འདུག་བྱས། ད་ངས་དེ་ཕྱི་རྒྱལ་སློབ་ཕྲུག་ཚོ་ལ་དམིགས་ནས་ངས་སྔས་མ་ནས་འདི་འདྲ་ཅིག་བཏོན་ཚར་ཡིན། ཁ་སང་ཁ་ཉིན་བཏོན་པ་ཡིན། དེ་ཨིན་ཇི་སྐད་ནང་ལ་རེད། ད་ཨིན་ཇི་མཁྱེན་མཁན་ཚོ་གིས་གཟིགས་ཡོད་རེད་དེ། ད་འདི་ད་ལྟ་དམིགས་བསལ་བོད་པ་ཚོ་གི་ཆེད་དུ་ཡིན། ད་བོད་རིགས་ཚོ་ད་ཅིག་གི་ཧི་མ་ལའི་རི་རྒྱུད་བོད་རིགས་རེད། ད་ནང་བཞིན་འབྲུག་རེད། འབྲས་ལྗོངས་ད་ག་བ་རེད། ད་ཧི་མ་ལའི་རི་རྒྱུད་བལ་ཡུལ་དང་ཅིག་ལ་དྭགས་དང་སྤི་ཏི་ག་བ་ནས་དེ་བས་ལ་འབྲེལ་བ་ཡོད་དོན་དུ་འདི་མཆོད་པ་ཡིན་ན། ཕན་ཐོགས་ཡོང་བའི་སྨོན་ལམ་ཡོད། ཐད་ཀར་བླུག་ཡས་རེད་བ། ད་ཁོ་རྡུང་ཡས་གཅིག་པོ་རེད། ཨ་ནི་འདི་ཚར་སོང་ན་ཨ་ནི་ཇ་ཚག་ནང་ལ་བཙགས་གནང་། ཨོ་ཡ། ད་འདི་ཇ་དེ་གྲ་སྒྲིག་ཡིན། ད་དེ་ངའི་གི་སྨན་ཇ་ལབ་དགོས། ཁ་སང་འདི་སྨན་གྲོ་ཚང་མ། འདི་ནང་བླུགས་བཞག་པའི་སྨན་གྲོ་ཚང་མ་སྨན་རང་རེད། ད་ང་ཚོ་བོད་པའི་སྨན་གཞུང་ནང་ལ་བོད་པའི་གསོ་བ་རིག་པའི་སྨན་ནང་འདི་ཚང་མ་བླུགས་ཀྱི་ཡོད་རེད། མ་བླུགས་པ་ཅི་ཡང་ཡོད་མ་རེད། ད་ལེ་མོན་སྐྱུར་མོ་དེ་ཞེ་དྲག་བླུགས་ཀྱི་མ་རེད་བ། འདུག་བྱས་ནས་ད་གང་ཅི་གསོལ་ཇ་དེ་གྲ་སྒྲིག་ཆགས་སོང་། ད་གསོལ་ཇ་མ་མཆོད་གོང་དུ་ང་ཚོ་ཡ་དཀོན་མཆོག་གསུམ་ལ་མཆོད་པ་ཅིག་ཕུལ་གྱི་ཡིན་ད། སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་ཁྱེད་ཀྱི་དབུ་ལ་བརྒྱན། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་མཆོད་པ་ཕུལ། དེ་ནི་དགའ་བ་དང་ང་ནི་གསོལ་ཇ་འདི་མཆོད་ད། ད་འདི་གསོལ་ཇ་འདི་གིས་ཕོ་བ་ལ་གནོད་གི་མ་རེད། ཁྲག་ལ་གནོད་གི་མ་རེད། ཆུ་སེར་ལ་གནོད་གི་མ་རེད། གནོད་ཡས་མེད་པའི་ཐོག་ནས་ད་འདི་གིས་ཕོ་བ་མེ་དྲོད་སྐྱེ། མཁལ་མའི་ནུས་པ་སྐྱེ། མཆིན་པའི་གི་མཆིན་པ་ནུས་པ་ཡག་པོ་བཟོ་ཡས་དང་མཆིན་པའི་ནང་ལ་ཨ་ནི་ངན་ཁྲག་ཡོད་པ་ནི་གཙང་མ་བཟོ་ཡས། ད་འདི་ནང་ནས་གུར་གུམ་ད་གིན་ངས་ཅིག་ཆེ་ཤ་ཁ་ཆེ་ཤ་ཀ་མ་དེ། ཞེ་པོ་ཅིག་གི་ཕན་ཡོན་ཆེན་པོ་ག་རེ་ཟེར་ན། དེ་ཁྲག་འཛག་མཁན་དེ་ཁྲག་བཀག་ཡས་ལ་ཕན་ཐོགས་ཆེན་པོ་རེད། གལ་ཏེ་ཉིད་ཀྱིས་ད་ལྟ་ཨེ་ནེ་མི་ཡ་ལབ་ཀྱི་རེད། ཟུངས་ཁྲག་ཤོར་འགྲོ་མཁན་དེ་ཧ་མ་གོ། ད་ཁ་ཤས་རྣག་ཁྲག་ཐོན་ནས་ཁྲག་མང་པོ་འཛག་ཡས་དང་། ཟླ་ཁྲག་སྐྱེ་དམན་གྱི་ཟླ་ཁྲག་མང་པོ་བརྒྱབ་ནས་ཁྲག་འཛག་ཡས་དེ་ཚོ་ཡིན་ན། དེ་མཆོད་པ་ན་ཁྲག་དེ་བཀག་གི་རེད། ད་དེ་ནང་ནས་དམིགས་བསལ་གྱི་དེང་སང་ཨེ་ནེ་མི་ཡ་ཟེར་ནས་ཕྱི་རྒྱལ་ཨེམ་ཆི་ཁ་ཤས་ཀྱིས་གཟུགས་པོ་གི་ཟུངས་དེ་ཞེ་པོ་ཅིག་མར་ནུས་པ་ཆག་འགྲོ་གི་འདུག་རྒྱུ་མཚན་ཧ་གོ་གི་མ་རེད། དེ་སོང་ཙང་གཅིག་བྱས་ན་ནང་ལོགས་དེ་བས་ལ་ཁྲག་ཤོར་གི་ཡོད་ན་དེ་གི་རྩ་ཁ་སྡོམ་ཟེར། ཁྲག་ཤོར་ཡས་ཀྱི་རྩ་སྦྱོར་བ་ཁྲག་རྩ་གས་སྡོད་རྒྱུ་དེ་བཀག་འགྲོ་གི་རེད། དེ་སོང་ཙང་དེ་གི་ཨ་ནི་གུར་གུམ་དེ་གི་ད་གིན་ཕན་ཡོན་དེ་བརྗེད་ཤག་དེ་དངོས་གནས་དྲང་གནས་ཀྱི་ཕན་ཡོན་ཆེན་པོ་རེད། ཁྲག་མ་ཨ་ནི་དེའི་སྒང་ལ་ད་ཨི་མུ་ནི་སི་སི་ཊམ་ལ་ད་གཟུགས་པོའི་ཟུངས་ཁྲག་འཕེལ་ཡས་དང་། གང་ཅིའི་ཐོག་ནས་ཡག་པོ་རེད། ད་དམིགས་བསལ་གྱི་དེང་སང་གི་དུས་ཚོད་འདི་ལ་ལེ་མོན་དང་འདི་ཇ་དེ་བཏུངས་པ་ཡིན་ན་མིད་པ་ཚ་ཤ་རྒྱག་ཡས་དང་། ཅིག་ད་ལྟའི་ན་ཚ་སྡུག་ཅག་དེ་མ་གོ་ཡས་དང་། ཅིག་གི་གློ་ཏོག་ཙམ་ཏོག་ཙམ་རྒྱག་གི་ན་འདི་ཕར་འཇམ་འགྲོ་ཡས་དང་། ཨ་ནི་གློ་བ་གི་ལས་ཀ་ཡག་པོ་བྱེད་ཡས་དང་། དེ་ཚོ་ལ་ཐུགས་ཕན་མང་པོ་གསོ་གི་རེད། ཨ་ནི་དེ་ཞོར་དུ་ཡིན་གཅིག་མིན་གཅིག་ལྷན་རྒྱས་རྣམ་པ་གི་དབུགས་སྦྱོང་གི་དེ་ཡིན་གཅིག་མིན་གཅིག་སྦྱང་རོགས་གནང་ཟེར་འདུག་བ་ལ། དེ་སྣ་ཁུང་གཉིས་ནས་བཀག་ད་དེ་ཡོ་ག་ནང་ལ་དེ་ཚང་མས་གཟིགས་དགོས་ར། ང་རྒྱུན་དུ་བྱེད་ཀྱི་ཡོད། དེ་དཔེ་མི་སྲིད་ཕན་ཐོགས་ཆེན་པོ་རེད། ང་ལོ་70་རེད། ལོ་70་ནས་གཟུགས་པོ་བདེ་ཐག་ཆོད་ཡོད། དེ་འདྲ་ཅིག་གང་ཡོང་ཅི་ཡོང་བྱེད་དགོས། གཟུགས་པོ་སྲུང་སྐྱོབ་བྱེད་ཡ་ལ། དེ་སོང་ཙང་ཡང་སྨན་གཅིག་པོ་ལ་གཞི་མ་བཞག་པ་ཅིག་གཟུགས་པོ་འགུལ་སྐྱོད་བཏང་ཡ་དང་། ཅིག་ཡོ་ག་ཟེར་དུས་ཁོ་ཚོ་ང་ཚོ་བོད་པའི་ལུས་སྦྱོང་ལ་ལུས་སྦྱོང་བྱེད་ཡ་དང་། དམིགས་བསལ་གྱི་ཟས་འདྲ་བོ་དེ་ཚོ་གནང་བས་ན་ཨ་ནི་གློ་བ་དེ་ལ་ནུས་པ་ཤུགས་ཆེན་པོ་རྒྱག་ཡ་དང་། དེ་འདྲའི་ཐོག་ནས་ཨ་ནི་ན་ཚ་དེ་སྔོན་འགོག་ཡོང་ཡ་ལ་ཐུགས་ཕན་གསོ་གི་རེད་བསམ་གྱི་འདུག་ད་ང་ཇ་དེ་ཅིག་བྲོ་བ་མྱོང་ལྟ་གིན་དང་། ཨོ་ཡ། དཔེ་མི་སྲིད་ཡག་པོ་ཆགས་ཤག་ད་དེ་མངར་མོ་མི་འདུག་སྐྱུར་མོ་མི་འདུག་བྲོ་བ་ཡག་པོ་འདུག་ཨ་ནི་དྲི་མ་ཞིམ་པོ་འདུག་མདོག་ཡག་པོ་འདུག་དེ་གུར་གུམ་གྱི་མདོག་ཁ་ཆེ་ཤ་ཡང་མ་མདོག་ལགས་སེ། ཨ་ནི་ད་ཡང་བསྐྱར་ཅིག་བཏུང་ཏིམ་འགྲིག་ཨོ་ཡ། ད་མཐའ་དོན་བོད་རིགས་སྤུན་ཟླ་ཡོངས་དང་ཨ་ནི་སྤྱིར་བཏང་གི་ད་གྲོགས་པོ་གྲོགས་མོ་ཚང་མ་ལ་ཡ་ང་ཕ་རྒན་གྱི་ད་ཁ་ཚ་ཀུན་སློང་བཟང་པོའི་ཐོག་ནས་ངས་ད་ལྟ་དེ་བརྙན་ཐུང་འདི་བཟོས་པ་ཡིན། ཨ་ནི་ཚང་མ་ལ་ཐུགས་ཕན་གསོ་ཡས་ཀྱི་རེ་བ་ཡོད། དེ་ལ་བརྒྱ་ཆ་95་གི་ད་ཅིག་སྐྱོན་ཤོར་གྱི་རེད་ཟེར་དང་ཅིག་གཅིག་གནོད་ཀྱི་རེད་ཟེར་འདི་འདྲ་མེད། མེད་པ་ང་རང་ཡིད་ཆེས་བརྒྱ་ཆ་དང་ངས་དེ་ང་རང་གིས་དེ་བྱེད་རྒྱུ་མ་རེད། སྨན་གཞུང་ནས་ཚུར་བཏོན། ནུས་པ་ཕན་ཡོན་དེ་ཚོ། ཨ་ནི་ངས་ཀྱི་ཨ་ཡུར་ཝེ་དཱ་དང་ཨུ་ན་ནི་གི་སྨན་གྱི་གཞུང་ལ་ཡང་བལྟས་ནས་དེ་ཚོ་གསུམ་ནས་ཚུར་བསྡུར་ནས་གསུམ་ཆ་ལོག་གི་དེ་ནང་ལ་དགོས་པ་ཕན་ཡོན་ཕན་ཐོགས་གཅིག་གྱུར་འདྲ་བོ་ཞིག་གསུང་གི་འདུག་བྱས་ཙང་དེའི་ཐོག་ནས་ངས་ཡིད་ཆེས་ཆེན་པོའི་ཐོག་ནས་བཟོས་པ་ཡིན། རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས།